ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་8པའི་ཚེས་6རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གཟའ་སྤེན་པའི་ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ལ་དྭགས་ཀྱི་མཛད་འཕྲིན་རྣམས་ལེགས་པར་གྲུབ་སྟེ། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ཞབས་སོར་བདེ་བར་འཁོད་ཡོད་པ་རེད། སང་ཉིན་གོང་ས་མཆོག་གོ་བ་གྲོང་ཁྱེར་ལ་ཆིབས་བསྒྱུར་གནང་གི་ཡོད་པ་དང་། དེར་མང་ཚོགས་ལ་བཀའ་སློབ་གནང་གི་ཡོད་པ་རེད། དེ་ནས་སྦང་ལོར་གྲོང་ཁྱེར་ལ་ཕེབས་ནས་རྒྱ་གར་དབུས་གཞུང་དང་ཁ་ན་ཊ་ཀ་མངའ་སྡེ་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་རིམ་ལ་ཆིབས་བསྒྱུར་གནང་འཆར་ཡོད་པ་རེད། ཨ་རི་དང་བྱང་ཀོ་རི་ཡ་གཉིས་ཀྱི་གྲོས་མོལ་ལ་ཤུགས་སྣོན་གསར་བ་ཐེབས་ནས། གསར་འགྱུར་བརྒྱུད་ལམ་ཁག་ཏུ་ཕན་ཚུན་ལ་གསལ་བཤད་བྱེད་རེས་དང་སྐྱོན་བརྗོད་བྱེད་རེས་བྱུང་འདུག། བྱང་ཀོ་རི་ཡའི་གཞུང་གིས་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པ་ཡིན་ན། ཨ་རིའི་ངོས་ནས་གྲོས་མོལ་བྱེད་པའི་སྐབས་སུ་ཁས་ལེན་བྱས་པའི་དམ་བཅའ་དེ་དག་ལག་ལེན་བྱེད་ཀྱི་མི་འདུག་ཞེས་སྐྱོན་བརྗོད་བྱས་འདུག། བྱང་ཀོ་རི་ཡས་ཁོང་ཚོས་གྲོས་མོལ་འགོ་བརྩམས་པ་ནས་བཟུང་འཕུར་མདེལ་ཚོད་ལྟ་བྱས་མེད་པར་མ་ཟད། རྡུལ་ཕྲན་མཚོན་ཆ་བཟོ་ས་ཁག་ཅིག་གཏོར་ནས་མེད་པར་བཏང་བ་ཡོད་ཀྱང་། དཔལ་འབྱོར་ཉེས་ཆད་ད་དུང་ཆག་ཡང་གཏོང་གི་མེད་པའི་ཁར། དཔལ་འབྱོར་ཉེས་ཆད་དེ་དག་ཇེ་བརྟན་དུ་གཏོང་གི་འདུག་ཅེས་བཤད་འདུག། ཡང་བྱང་ཀོ་རི་ཡའི་ངལ་རྩོལ་ཚོགས་པའི་ཚགས་པར་ནང་དུ་འཁོད་པ་ཡིན་ན། ཨ་རིའི་ངོས་ནས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་ལས་གྲྭ་ཡོངས་སུ་རྩ་མེད་མ་བཏང་བར་དུ་དཔལ་འབྱོར་ཉེས་ཆད་ཆག་ཡང་གཏོང་གི་མིན་ཟེར་བའི་སྐད་ཆ་དེ་ནི་ཚད་ལས་བརྒལ་བའི་སྐད་ཆ་རེད་ཅེས་བཤད་འདུག། ཡང་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རེ་ཡོང་གིས་སིང་ག་ཕོར་ནས་ཚོགས་འདུ་ཞིག་གི་སྟེང་དུ་དེ་དང་འབྲེལ་བའི་འགྲེལ་བརྗོད་བྱས་འདུག། ཨ་རིའི་རྒྱལ་སྲུང་སློབ་སྟོན་པ་ཇོན་བོལ་ཊོན་གྱིས་ཨ་རིའི་ཧྥོག་སི་བརྙན་འཕྲིན་བརྒྱུད་ནས་གསལ་བཤད་བྱས་པ་ཡིན་ན། བྱང་ཀོ་རི་ཡའི་སྲིད་འཛིན་ཁིམ་གྱིས་ལོ་གཅིག་གི་ནང་ལ་རྡུལ་ཕྲན་ལས་གྲྭ་ཡོངས་སུ་མེད་པར་གཏོང་རྒྱུ་ཡིན་ཞེས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ལ་ཁས་ལེན་བྱས་ཡོད་པ་རེད། ཨ་རིའི་ངོས་ནས་བྱང་ཀོ་རི་ཡ་ཁ་བཤད་དོན་ལ་གནས་མིན་སྒུག་ནས་བསྡད་ཡོད་ཅེས་བཤད་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་ཨོ་ཡིས་ཨ་རིའི་ངོས་ནས་ཨེ་རན་ལ་དཔལ་འབྱོར་ཉེས་ཆད་གཅོད་པའི་ཁོངས་ནས་གསེར་དང་ལྕགས་རིགས་ཀྱི་ཉོ་ཚོང་བྱེད་པའི་ཉེས་ཆད་དེ་སང་ཉིན་ནས་བཟུང་འགོ་རྩོམ་རྒྱུའི་གྲ་སྒྲིག་ཡོད་ཅེས་བཤད་འདུག། ཨ་རིས་སང་ཉིན་ནས་བཟུང་འགོ་རྩོམ་པའི་ཉེས་ཆད་དེའི་ནང་དུ་གསེར་དང་ལྕགས་རིགས་ཡོད་པར་མ་ཟད། རྡོ་སོལ་དང་བཟོ་ལས་དང་འབྲེལ་བའི་མཉེན་ཆས་སོགས་ཉོ་ཚོང་བྱེད་མི་ཆོག་པའི་ཉེས་ཆད་ཡིན་པས། ཨ་སྒོར་གྱི་འཛའ་ཇེ་མཐོར་སོང་ནས་ཨེ་རན་གྱི་སྒོར་མོའི་འཛའ་དེ་ད་དུང་མུ་མཐུད་དུ་མར་ལྷུང་རྒྱུ་ཡིན་པའི་ཚོད་དཔག་བྱེད་བཞིན་པ་རེད། ཨེ་རན་གཞུང་གིས་ཁོང་ཚོའི་སྒོར་མོའི་འཛའ་དེ་མར་མི་ལྷུང་བའི་ཐབས་ལམ་སུ་སྒོར་མོའི་འཛའ་ཚོང་བྱེད་པའི་སྒྲིག་ཁྲིམས་ཁག་ཅིག་འདས་པའི་བདུན་ཕྲག་ཁ་ཤས་ཀྱི་ནང་ལ་ཇེ་ཡང་དུ་བཏང་འདུག། ཨ་རིའི་ཕེན་སིལ་ཝེ་ཉི་ཡའི་སློབ་གྲྭ་ཆེན་མོའི་ཆབ་སྲིད་ཚན་རིག་གི་དགེ་རྒན་ཆེན་མོ་ཨེ་རན་ལུའུ་སི་ཊེ་ཁེ་ཡིས་བཤད་པ་ཡིན་ན། 2015ལོའི་རྡུལ་ཕྲན་གྲོས་མོལ་ནང་ནས་ཨ་རི་ཕྱིར་འཐེན་བྱས་ཡོད་པས། ཨ་རིའི་ངོས་ནས་ཨེ་རན་ལ་དཔལ་འབྱོར་ཉེས་ཆད་ཀྱི་གནོན་ཤུགས་ཕོག་ཡོད་ཀྱང་། ར་ཤི་ཡ་དང་རྒྱ་ནག་གཉིས་ལ་ཨེ་རན་དང་མཉམ་དུ་ཚོང་ལས་བྱེད་པའི་གོ་སྐབས་ཤིག་ཐོབ་པ་རེད་ཅེས་ང་ཚོའི་གསར་འགོད་པར་བཤད་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་མཱ་ཁི་ཕམ་ཕེ་ཡིས། ཨ་རིའི་ངོས་ནས་ཨེ་རན་གཞུང་གིས་མཚོན་ཆ་ཐོགས་མེད་པའི་མི་མང་ལ་དྲག་གནོན་བྱེད་པའི་སྲིད་ཇུས་དེ་ལ་བློ་འཚབ་ཡོད་ཅེས་བཤད་པར་མ་ཟད། མི་མང་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་ཅེས་བཤད་འདུག། རྒྱ་ནག་གཞུང་གིས་རྒྱ་ནག་གི་སྒྱུ་རྩལ་བ་ཨ་ཝེ་ཝེ་ཡི་པེ་ཅིན་གྱི་སྒྱུ་རྩལ་ལས་གྲྭ་ཞིག་གཏོར་ཡོད་པའི་གནས་ཚུལ་ཐོན་འདུག། ང་ཚོས་བརྙན་འཕྲིན་འདིའི་ནང་ནས་མཐོང་བ་ལྟར་དུ། རྒྱ་ནག་གཞུང་གིས་མི་བཏང་ནས་ཨ་ཝེ་ཝེ་ཡི་སྒྱུ་རྩལ་ལས་གྲྭ་འདི་ས་རྐོ་འཕྲུལ་འཁོར་བེད་སྤྱད་ནས་བཟོ་གྲྭ་དེ་གཏོར་ཡོད་པ་རེད། སྤྱི་ལོ་2006ནས་བཟུང་ཨ་ཝེ་ཝེ་ཡི་ལས་གྲྭ་འདི་ཁོང་གི་སྒྱུ་རྩལ་ལས་གྲྭ་ཆེ་ཤོས་དེ་ཆགས་འདུག། རྒྱ་ནག་གཞུང་གིས་སྔོན་ཆད་ཀྱང་ཨ་ཝེ་ཝེ་ཡི་སྒྱུ་རྩལ་བཟོ་གྲྭ་གཏོར་མྱོང་ཡོད་པ་རེད། སྒྱུ་རྩལ་བ་ཨ་ཝེ་ཝེ་རྒྱུན་དུ་ཡོ་རོབ་ནས་གནས་སྡོད་བྱས་ཡོད་ཀྱང་། ཁོང་གིས་རྒྱ་ནག་གཞུང་གི་ལྐོག་ཟ་རུལ་སུངས་ལ་སྐྱོན་བརྗོད་དང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་དང་འགལ་བའི་ཉེས་པ་ཐེར་འདོན་བྱས་ཡོད་པས། སྔོན་ཆད་ཀྱང་ཁོང་འཛིན་བཟུང་བྱས་མྱོང་ཡོད་པ་རེད། ད་རེས་ཁོང་གི་ལས་གྲྭ་གཏོར་བ་འདི་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་རྐང་བཙུགས་ནས་ཨ་ཝེ་ཝེ་ཡི་ལས་གྲྭ་དེ་གཏོར་བ་ཡིན་པ་དང་། ཡང་ན་ཁང་པའི་འཛུགས་སྐྲུན་བདེ་འཇགས་ལ་ཁ་གཡར་ནས་གཏོར་བ་ཡིན་མིན་གསལ་བོར་མི་འདུག། ཐེངས་འདིར་རྒྱ་ནག་གཞུང་གིས་པེ་ཅིན་གྱི་ས་ཁུལ་དེའི་ཁང་བ་མང་པོ་གཏོར་འདུག། ནམ་རྒྱུན་བྱ་འགུལ་འདི་ལྟ་བུ་བྱུང་ཚེ། ཆེས་ཉུང་མཐར་ཡང་ཉིན་ཁ་ཤས་ཀྱི་གོང་ལ་སྔོན་བརྡ་གཏོང་གི་ཡོད་ན་ཡང་། ཨ་ཝེ་ཝེ་ཡིས་སྤྱི་ཚོགས་དྲ་རྒྱའི་སྟེང་དུ་བཤད་པ་ཡིན་ན། ཐེངས་འདིར་རྒྱ་ནག་གཞུང་གིས་ཁོང་ལ་ཁོང་གི་བཟོ་གྲྭ་དེ་གཏོར་རྒྱུ་ཡིན་མིན་སྔོན་བརྡ་ཙམ་ཡང་བཏང་མ་སོང་ཅེས་བཤད་འདུག། ཨིན་རྡུ་ནི་ཤི་ཡའི་གླིང་ཕྲན་ཞིག་ཏུ་ས་ཡོམ་ཚབས་ཆེན་པོ་བྱུང་ནས། ཉུང་མཐར་ཡང་མི་98རྐྱེན་ལམ་དུ་ཕྱིན་ཡོད་པ་དང་། མི་200ལྷག་ལ་རྨས་སྐྱོན་ཚབས་ཆེན་པོ་ཕོག་ཡོད་པའི་གནས་ཚུལ་ཐོན་འདུག། ཨ་རིའི་ས་གཤིས་ལྷན་ཁང་གིས་བཤད་པ་ཡིན་ན། ཐེངས་འདིར་ཚད་རིམ་6.9ཅན་གྱི་ས་ཡོམ་བྱུང་ཡོད་པ་དང་། འདི་ནི་བདུན་ཕྲག་སྔོན་མའི་ནང་ལ་ས་ཡོམ་བྱུང་བའི་ལུམ་བུག་ཟེར་བའི་ས་ཆ་དེའི་བྱང་ཕྱོགས་ཀྱི་སྤྱི་ལེ་10འི་མཚམས་ན་ཡོད་པའི་གླིང་ཕྲན་ཞིག་ཡིན་པར་བཤད་འདུག། ད་ལྟ་གླིང་ཕྲན་དེ་ན་ཡོད་པའི་ཡུལ་སྐོར་བ་མི་1000ལྷག་ཉེན་གཡོལ་བྱས་ནས་ས་གཞན་ལ་གནས་སྤོར་བྱེད་ཐུབ་ཡོད་པ་རེད། ས་ཁུལ་དེའི་མྱུར་སྐྱོབ་པའི་མགྲིན་ཚབ་པས་བཤད་པ་ཡིན་ན། ད་ལྟ་ཁོང་ཚོ་ལ་ཆེས་མཁོ་བ་ནི་སྨན་དང་ཆུ། ཟ་མ་ཡིན་པར་བཤད་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།